ད་ས་ཆེན་གོང་མ་ལྔ་གི་ནང་གི་ཐོག་མ་ཐོག་མ་ཀུན་དགའ་སྙིང་པོ་རེད། ང་རང་ཚོའི་འདི་བདེ་མཆོག་འདི། དྲིལ་བུ་ལུས་དཀྱིལ་གྱི་བདེ་མཆོག་འདི་དང་། མཁའ་སྤྱོད་མ་དང་། མཁའ་སྤྱོད་མ་ཟེར་གི་མ་རེད། གསེར་ཆོས་13། དེ་ཚོ་གང་ག་ལོ་ས་ཆེན་ཀུན་དགའ་སྙིང་པོ་དེ་མར་བརྒྱུད་པ་རེད། དེ་ག་ནང་བཞིན་གསང་བ་འདུས་པ་ཡང་བརྒྱུད་པ་རིང་བརྒྱུད་ཅིག་རྒྱ་གར་ཚུར་བྱས་ནས་བརྒྱུད་ས་དེ་འགོས་ལོ་ཙཱ་བ་ནས་བྱོན་པ་གཅིག་དེ་ག་ནང་བཞིན་གྱི་རྗེ་རིན་པོ་ཆེ་གི་བླ་མ་བྲན་གྱི་ཤུགས་འཆང་གི་འོག་ལ་འདི་རེད་ད། འོ་ག་རེ་ཟེར་དགོས་རེད། བུ་སྟོན་རིན་ཆེན་གྲུབ་མ་མཇལ་རེད། རྗེ་རིན་པོ་ཆེ་ཕེབས་དུས་དགོངས་པ་རྫོགས་ཚར་རེད། ད་དེ་ད་ངས་ཞུ་གྲབས་བྱེད་དུས་སྔགས་འཆང་ག་རེ་ས་ཅི་ས་རེད། ད་ཞུ་ཐུབ་ཀྱི་མི་འདུག་དེ་ཡང་ས་ཆ་ནས་བརྒྱུད་པ་རེད། གསང་བ་འདུས་པ་ཡང་། དེ་འདྲའི་ཐོག་མ་བརྒྱུད་ས་ས་ཆེན་ཀུན་དགའ་སྙིང་པོ་ཟེར་ཡག་དེ། པའི་ཆུང་དུས་ནས་པའི་སྐྱེས་བུ་དམ་པ་གཞན་དང་མི་འདྲ་བར་བྱས། དགུང་ལོ་11ནས་བཟུང་སྟེ་དེ་ནས་པའི་ཆོས་རྣམ་པར་དག་པ་བྱས་ནས་པའི་གསན་རྒྱ་ཆེན་པོ། བ་རི་ལོ་ཙཱ་བ་ཞབས་ལ་གཏུགས་དང་པོ། བ་རི་ལོ་ཙཱ་བ་རྒྱ་གར་ལ་ཕེབས་ནས་བླ་མ་རྡོ་རྗེ་གདན་པའི་སློབ་མ་ཞབས་ལ་གཏུགས་པ་རེད། ནཱ་རོ་པ་ལ་གཏུགས་རྒྱུ་བྱུང་ཡོད་མ་རེད། ད་ནང་བཞིན་བི་ར་པ་ལ་ཡང་གཏུགས་ཡོད་རེད། ད་བི་ར་པ་གི་ལོ་རྒྱུས་མཇུག་མ་ཁྱོད་རང་ཚོས་ཤེས་ཀྱི་རེད། ད་ལྟ་འདི་རེད་ཞུ་གི་མི་འདུག་རྒྱ་གར་གྱི་པཎྜི་ཏ་གྲུབ་ཐོབ་ཆེ་བ་ཞིག་རེད། ད་གཙོ་བོ་གཙོ་བོ་ནི་མལ་གྲོ་བློ་གྲོས་གྲགས་པའི་ཞབས་ལ་གཏུགས། ཁ་སང་ཞུ་བ་ཡིན་པ། ཡར་གཅིག་གཏུགས་མར་ཕེབས་ཡོང་། གསེར་སྲང་17ཡར་ཕུལ། ཡང་རྒྱུ་ཡར་ཤོག་གསུངས། གཏོ་ཆོག་རྒྱག་ཡ་དེ་རེད། ད་མལ་གྲོ་བློ་གྲོས་གྲགས་པའི་སྐུ་མདུན་ནས་པའི་མཁའ་སྤྱོད་མའི་གདམས་པ་དང་། དྲིལ་བུ་ལུས་དཀྱིལ་གྱི་དྲིལ་བུ་ལུགས་ཀྱི་འོ་ད་བདེ་མཆོག་གི་སྐོར་དང་། ནཱ་རོ་གི་མཁའ་སྤྱོད་ཀྱི་གདམས་པ་ཚོ་གང་ག་ལོ་པའི་ཡོངས་སུ་རྫོགས་པ་གསན་པ་རེད། ནཱ་རོ་པ་གིས་མུ་སྟེགས་པ་ལ་རྩོད་པ་བྱས་ནས་ཚེ་འདི་ལ་སངས་རྒྱས་མ་ཐུབ་པ་ཡིན་པ་ཁ་སང་ཞུ་བ་ཡིན་པ། རྩོད་པ་བྱས་མ་བྱས་ཀ་མེད་སངས་རྒྱས་བསྟན་པ་ཤོར་འགྲོ་གི་ཡོད་རེད། རྩོད་པ་བྱས་ནས་བླ་མའི་བཀའ་དང་ཐོག་འགལ་སོང་བ་རེད། དེ་འགལ་ནས་ཨ་ནི་ཁོང་སངས་མ་རྒྱས་པ་རེད། དེ་ང་ཚོ་སྟབས་ཡག་པ་བྱུང་བ་རེད། ཁོང་སངས་མ་རྒྱས་པར་སྒྲུབ་པ་བྱས་ནས་བཞུགས་པ་ཡིན་ཙང་ཨ་ནི། མཁའ་སྤྱོད་མ་དངོས་སུ་ཞལ་གཟིགས་ལས་ལྷག་ཙེ་གཅིག་གིས་མཁའ་སྤྱོད་མ་ཁོང་གི་ཕྱག་རྒྱའི་ཚུལ་རུ་བྱེད་གནང་ནས། བདེ་མཆོག་གི་རྩ་རྒྱུད་ནང་ནས་མཁའ་སྤྱོད་མའི་མན་ངག་ལོགས་སུ་བཏོན་ནས། དེང་སང་ང་ཚོ་མཁའ་སྤྱོད་མའི་ཉམས་ལེན་བྱེད་རྒྱུ་རག་པ་དེ་མཁའ་སྤྱོད་མའི་ནཱ་རོ་པ་ལ་དངོས་སུ་གསུངས་བཞག་པའི་གདམས་པ་ཉེ་བ་ཞིག་རེད། བདེ་མཆོག་དེ་ནི་བླ་མ་འདི་རེད། འདི་རེད། ཏེ་ལོ་པ་ནས་མར་བྱས་ནས། དྲིལ་བུ་པ་ཁོ་རང་རང་གི་རྒྱུད་ནས་མར་ཡོང་ནས། དྲིལ་བུ་པ་བྱས། དྲིལ་བུ་པ་བྱས། རུས་པའི་ཞབས་བྱས། བི་ར་པ་བྱས། མ་རེད། ཛཱ་ལན་དྷ་ར་པ་བྱས། འགོས་པ་བྱས། རྣམ་རྒྱལ་ཞབས་བྱས། ཏེ་ལོ་པ་བྱས། ནཱ་རོ་བྱས། ཡང་ནཱ་རོ་རྩ་ནས་རྗེ་བཙུན་ས་སྐྱ་པ་ལ་བརྒྱུད་བསྡད་པ་རེད། འོ་དེ་འདྲ་ཡིན་ཙང་ཁོང་གི་བཀའ་དྲིན། ཁོང་སངས་མ་རྒྱས་རོགས་བྱས་ནས་བཞུགས་བསྡད་ཡ་བཀའ་དྲིན་གྱིས་ང་ཚོ་ད་རེས་སང་ཉིན་ཉམས་ལེན་བྱེད་རིང་བྱེད་ཚད་ཀྱི་བའི་ཟབ་རིང་ཟབ་ཟད་སོ་སོ་ལག་པ་ནས་འཇོག་ཡ་དེ། ཕྱོགས་གཅིག་ནི་ས་སྐྱ་པ་བཀའ་དྲིན་རེད། ད་ལྷག་པར་དུ་བདེ་མཆོག་འདི་བའི་རྣམ་པར་དག་པ་ཡོང་ཡ་དེ་ཨ་ནི་འཇམ་མགོན་བླ་མའི་བཀའ་དྲིན་རེད། ད་ཀུན་དགའ་སྙིང་པོ་ཆུང་དུས་ནས་སྒྲུབ་པ་འགྲོ་བའི་མཛད་པ་རེད། འཇམ་པའི་དབྱངས་ཀྱི་ཞལ་དངོས་སུ་གཟིགས་པ་རེད། དོན་དག་ཁོང་འཇམ་པའི་དབྱངས་རེད། ས་སྐྱ་གོང་མ་ལྔ་པོ་དེ་འཇམ་པའི་དབྱངས་དངོས་ཡིན་ཅེས་པ་རེད། ཁོང་གི་ཡབ་དཀོན་མཆོག་རྒྱལ་པོ་བྱས། དེ་ཡི་སྲས་བྱས། མི་ཆེན་པོ་བྱས། བློ་གྲོས་གྲགས་པ་ཞབས་ལ་གཏུགས་ནས་ཆོས་པ་བྱས་པའི་བླ་མ་ཆེན་པོ་བྱས། དེ་འདྲ་རེད་བ། དེ་ཡིན་ནའང་ཁོང་གཏན་གྱི་ཁྱིམ་པ་རེད། དགེ་བསྙེན་རེད། ད་དེ་ཡིན་ཙང་ཁོང་ལ་སྲས་གཉིས་ཡོད་རེད། སློབ་དཔོན་བསོད་ནམས་རྩེ་མོ་དང་རྗེ་བཙུན་གྲགས་པ་རྒྱལ་མཚན་སྐུ་མཆེད་གཉིས། སྤུན་ཀྱག་གཉིས་ཡོད་རེད། སྲས་གཉིས། ཁོང་སྐུ་མཆེད་གཉིས་པོ་དེ་ནི་དུས་རྒྱུན་ཁོང་གི་ན་བཟའ་ང་རང་ཚོའི་བེ་རི་ཟེར་གི་རེད་བ། ཞྭ་ཐུལ། གནམ་གྲང་ས་ལ་གོན་ཡ་བོད་པའི་ཅིག་འདུག་ག་ཕུ་ཐུང་མེད་མཁན་ཨི་ཁུང་མེད་མཁན་ཅིག་གིས་གོང་བཏགས་བཞག་མཁན་ཅིག་འདུག་བ། དེ་ལས་ཀ་བྱེད་ཀྱི་མི་འདུག་གྲྭ་པ་ལས་ཀ་མེད་ཙང་ཕུ་ཐུང་མི་འདུག་འོང་ཟེར་གི་བ་རྒྱ་མི། དེ་རེད། དེ་ལ་བེ་རི་ཟེར་རེད། ཀོ་བི། ཀོ་བིའི་ནང་ལོགས་ལ་ནི་སྤུ་གུ་གཉིས་ཆ་ལོ་དེ་ནང་ལ་བཅུག་ནས་འདུག་སེ་དེ་ནང་ལ་ཡར་བཅུག་བྱས་བཞུགས་བསྡད་པ་རེད་ཉི་མ་གཅིག་ཁོང་གི་སློབ་མ་གཅིག་གིས་དད་ལོག་བྱས་པ་རེད། ཇག་གོ་ང་ཚོའི་བླ་མ་ནི་གྲོང་པའི་ཕ་རྒན་ནང་བཞིན་དེ་འདྲའི་སྐྱོ་བ་ལ་བསམ་པ་རེད། ལམ་སང་ཁོང་གི་ཞབས་གཉིས་མར་བརྐྱངས་ནས་ཁྱོད་རང་རྡོ་རྗེ་སློབ་དཔོན་ལ་དད་ལོག་བྱེད་ཉན་པ་མ་རེད། ཁྱོད་རང་མིག་ལྟོས་ཤིག་གསུངས་ནས་ཞབས་གཉིས་ཀྱི་མཐིལ་ལ་གཅིག་གི་ནང་ལ་བདེ་མཆོག་གི་དཀྱིལ་འཁོར། གཅིག་ནང་ལ་ཀྱེ་རྡོར་གྱི་དཀྱིལ་འཁོར་ཁྲ་ལམ་བསྟན་པ་རེད། མཇུག་མ་དེ་བ་བས་ཁོང་གི་སྐུ་ཡི་བཀོད་པ་དྲུག་བསྟན་ནས། སྐུ་གཅིག་གིས་ནི་བའི་གདུལ་བྱ་ལ་ཆོས་གསུངས། གཅིག་གིས་ཡན་པ་དེ་བ་གཅིག་ལ་སྐུ་གསུང་ཐུགས་རྟེན་རབ་གནས་མཛད། ད་ནང་བཞིན། འགའ་ཤས་ལ་བཀའ་ཆོས་གནང་ཡ་འདྲ་པོ་འགའ་ཤས་ལ་སྐུ་གདུང་དེ་འདྲས་ཀྱི་བས་དུས་བཞི་ལ་སྐུ་བས་གཅིག་གིས་ང་ཚོ་ནང་ལ་གཅིག་གིས་གནང་གི་ཡོད། གཅིག་གིས་ང་ཚོ་བ་གཅིག་ལ་བཞུགས་ཡོད་ཟེར་རུང་ཉི་མ་གཅིག་ལ་སྐུ་ལུས་དྲུག་གི་བས་འགྲོ་དོན་མཛད་པ་རེད། ཨ་ནི་དགོངས་པ་རྫོགས་ཁ་ལ་ཡང་སྐུ་ཡི་བཀོད་པ་མི་འདྲ་བ་བཞི་བསྟན་ནས། ཨ་ནི་མྱ་ངན་ལས་འདའ་བའི་ཚུལ་གནང་། ད་དེ་གི་སློབ་མ་འདི་རེད། སྲས་གཉིས་ཀྱི་ནང་སྲས་བསོད་ནམས་རྩེ་མོ་རེད། བསོད་ནམས་རྩེ་མོ་དགུང་ལོ་3་སྐོར་དུས། ང་རང་ཚོ་ལོ་3་སྐོར་དུས་སྤུ་གུ་གོམ་པ་སྤོ་ཐུབ་ཚེ་སྤྱིར་བཏང་། བསོད་ནམས་རྩེ་མོ་དགུང་ལོ་3་སྐོར་ལ་འཇམ་པའི་དབྱངས་ཀྱི་ཞལ་གཟིགས། སྒྲོལ་མའི་ཞལ་གཟིགས། ཀྱེ་རྡོ་རྗེ་གི་ཞལ་གཟིགས། ལྷ་མང་པོ་ཞལ་གཟིགས། དགུང་ལོ་27་ཚུན་ཆད་ལ་མདོ་སྔགས་ཀྱི་གཞུང་མཐའ་དག་ཐུགས་སུ་ཆུད། སྐལ་ལྡན་གྱི་སློབ་མ་ཁ་ཤས་ཀྱིས་མཇལ་བའི་སྐོར་དུས་ཁ་ཤས་ཀྱིས་སྤྱན་རས་གཟིགས་སུ་མཇལ། ཁ་ཤས་ཀྱིས་འཇམ་དབྱངས། འགའ་ཤས་ཀྱིས་གྲུབ་ཆེན་བཻ་རོ་པ་དངོས་སུ་མཇལ་རེད། ཁོང་གི་སློབ་མ་འདི་རེད་ཡང་། ལྟེ་བ་ཁོ་གཉིས་གཉིས་ཆ་ལོ། ས་ཆེན་ཀུན་དགའ་སྙིང་པོའི་སྲས་ཡང་རེད། སློབ་མ་ཡང་རེད་དེ། ཡང་ནང་དོན་ཁོ་རང་གི་སློབ་མ་འདི་རེད། གྲགས་པ་རྒྱལ་མཚན་རེད། སྤུན་ཀྱག་རྒན་གཞོན་གཉིས། གཞོན་པ་རྒན་པའི་སློབ་མ་རེད། དེ་ཡིན་ཙང་ཉི་མ་གཅིག་ལ་སྐུ་གཤེགས་ཁ་ལ་ཁ་ཐེ། སྐུ་གཤེགས་པའི་སྐབས་ལ་ཨ་ནི་གྲགས་པ་རྒྱལ་མཚན་འདི་གཅུང་སྤུན་ཀྱག་ཆུང་བ་རེད་བ། ཚེས་11་ལ་དགོངས་པ་རྫོགས་པ་རེད། ཚེས་11་ལ་སྐུ་གཤེགས་པའི་སྐབས་ལ་ཨ་ནི་གཅུང་གྲགས་པ་རྒྱལ་མཚན་མཇལ་ཁ་ཕྱིན་པ་རེད། མཇལ་ཁ་ཕྱིན་དུས་ཨ་ནི་སྐུ་ལུས་རྩ་ནས་མ་མཐོང་བ་བྱས། ཡང་ན་བཟའ་སྦུག་སྦུག་བྱས་བཞག་ཡོད་རེད། དེ་ནང་ལ་ཚུར་གསུང་ཆེ་ཆུང་བུང་བ་གི་སྐད་ཟེར་ཅིག་གིས་ལུང་བསྟན་མང་པོ་གནང་ཡོད་རེད། སྐུ་ལུས་མ་སྤངས་པ་མཁའ་སྤྱོད་ཀྱི་གཤེགས་པ་ཡིན་ཙང་སྐུ་གདུང་ཡོད་མ་རེད། རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ཡབ་ཀུན་དགའ་སྙིང་པོ་དང་གཅེན་པོ་བསོད་ནམས་རྩེ་མོ་གཉིས་ཆ་ལས་ཆོས་མང་དུ་གསན། ལྷག་པར་དུ་ཡབ་ཀྱི་དྲུང་ནས་བདེ་མཆོག་དང་མཁའ་སྤྱོད་མའི་གདམས་ངག་གནང་བའི་བུམ་པ་གང་བྱོའི་ཚུལ་དུ་གསན་ནས། ཆོས་ཐམས་ཅད་ཀྱི་དེ་ཁོ་ན་ཉིད་ཐུགས་སུ་ཆུད། སྐྱེ་བ་བདུན་ཙམ་གྱི་བའི་སྐྱེ་བ་སྔ་མ་ཚོ་དྲན་པ་གནང་། གཅེན་པོ་སྐུ་གཤེགས་པའི་སྐོར་དུས་ན་བཟའི་གསུང་ཡིན་ཚུལ་བུང་བ་སྐད་ཅིག་ལུང་བསྟན་ཡག་དེ་ལ། ཨ་ནི་གྲགས་པ་རྒྱལ་མཚན་ཁོ་རང་། འོ། བྱང་ཕྱོགས་ཀྱི་འཇིག་རྟེན་གྱི་ཁམས། གསེར་མདོག་ཅན་དུ་དེ་བཞིན་གཤེགས་པ་གསེར་འོད་རྣམ་པར་བརྩེགས་པ་ཟེར་མཁན་གྱི་སངས་རྒྱས་དེ་གྱུར་ཡོང་ཟེར་ཁོང་ལུང་བསྟན་ཡོད་རེད། And one of the prophecy མ་རེད། བསོད་ནམས་དེ་ཡི་བསྟན་པ་ལ་ཁ་ལོ་སྒྱུར་བའི་རྒྱལ་པོ་བསོད་ནམས་མཐའ་ཡས་ཀྱི་སྲས་ཡོན་ཏན་མཐའ་ཡས་པ་གཅིག་ཡོང་གསུངས་ནས་ལུང་བསྟན་ཡོད་རེད། ད་ཁོང་གི་སྲས་དེ་མ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། And ད་ཁོང་དགུང་ལོ་ཡང་བགྲེས་པོ་བཞུགས་པ་རེད། དགུང་ལོ་འདི། དགུང་ལོ་ཡང་དགའ་རབ་བཞུགས་པ་ཡིན་པ་རེད། དགུང་ལོ་མང་པོ་བཞུགས། ས་སྐྱ་པཎྜི་ཏ་ལ་ཡང་བཀའ་གནང་ཡ་ལ་ང་སྐྱེ་བ་གསུམ་པའི། སྐྱེ་བ་གསུམ་ཀའི་ཐོག་ལ་ཨ་ནི་ཕྱག་རྒྱ་ཆེན་པོ་མཆོག་དངོས་གྲུབ་ཐོབ་ཡག་གི་རེ་བ་ཡོད་ད་གསུངས་ཡོད་རེད། རྟེན་དགེ་བསྙེན་རེད་ཁོང་གསུམ། གོང་མ་དཀར་པོ་རྣམ་གསུམ་ཟེར་བ་རེད། So ན་བཟའ་དཀར་པོ་མཆོད་ས། དགེ་བསྙེན་རེད་དེ་ཡིན་ནའི་པས། སངས་རྒྱས་ཀྱི་བཅས་པ་དེ་ཚོ་གསུངས་ནས། འདུལ་བ་ནང་ལ་གསུང་ཡག་ནང་བཞིན་དཔུང་བཟང་གིས་ཞུས་པའི་རྒྱུད་ལས་གསུངས་པ་ནང་བཞིན་རྒྱལ་བ་ངན་སོང་སོ་སོར་ཐར་པ་ཡི། ཚུལ་ཁྲིམས་རྣམ་དག་འདུལ་བ་མ་ལུས་པ། སྔགས་པ་ཁྱིམ་པའི་རྟགས་དང་ཆོ་ག་སྤང་། ལྷག་མ་རྣམས་ནི་ཉམས་སུ་བླང་བར་བྱ་ཟེར་ཡག་ནང་བཞིན་སངས་རྒྱས་ཀྱིས་གསུངས་ནས། པའི་སྔགས་པ་དབང་ཞུ་ཚར་སྔགས་ལ་ཞུགས་མཁན་ཁྱིམ་པ་ཡིན་ནའི། འདུལ་བའི་ཆོ་ག་གསོ་སྦྱོང་དགག་དབྱེ་ཟེར་ཡག་རེད་པ་དང་དེ་ཚོ་བྱེད་དགོས་མ་རེད། གྲྭ་ཆས་གོན་དགོས་མ་རེད། དེ་མ་གཏོགས་པ་གཅིག་གིས་དགེ་སློང་གི་བསྲུང་བྱ་ཚོ་སྲུང་དགོས་ཡོད་གསུངས་ཡོད་རེད།